ང་ཚོ་བོད་པ་ཡིན་ལབ་ཡ་དེ་གཙོ་བོ་ང་བོད་པ་ཡིན། ང་བོད་པ་ཡིན་ལབ་ཡ་ཅིག་རེད་བ། སོ་སོ་རྩ་དོན་དང་འགན་ག་རེ་འཁྱེར་གྱི་ཡོད་ལབ་ན། འགན་ག་རེ་འཁྱེར་བ་ཟེར། དང་པོ་འདི་འཁྱེར་བ་དེ། དེབ་ལྗང་ཁུ་འདི། འདི་དཔྱ་ཁྲལ་འདི་ཁྱོད་རང་པེ་ཤ་ཉི་མ་གཅིག་མ་ཆད་པ་ལོ་རྟག་པར་མ་ཆད་པ་སྤྲད་ཐུབ་མཁན་ཅིག་དགོས་རེད། འདི་སོ་སོ་གིས་སྤྲད་དགོས་ཡོད་ན་སོ་སོ་བོད་པའི་གི་འགན་གཅིག་འཁྱེར་དགོས་རེད་ད། འགན་ཆེན་པོ་འཁྱེར་ཡོད་མ་རེད་ད། འགན་ད་སོ་སོ་བོད་པ་ཡིན་ལབ་ཡ་དེ་ཆགས་དགོས་རེད་ད། འདི་ང་བོད་པ་ཡིན་ལབ་ཡ་དེ་ད། འདི་དཔྱ་ཁྲལ་འདི་ཡིན་གཅིག་མིན་གཅིག་ང་ཚོ་ཕུལ་ཐུབ་པ་བྱེད་དགོས་རེད། ཕྱི་རྒྱལ་ཡོད་མཁན་ཚོ་ཞུ་དགོས་ད། ང་རང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་འདི་མ་ཕུལ་མཁན་དཔེ་མང་པོ་འདུག་བ། ཞབས་འདྲེན་རེད། ལས་མ་ཐར་བ་རེད་ད། འདི་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་འགྲོ་གི་ཡོད་མ་རེད། འདི་ཚོ་བརྒྱ་ཆ་100་ནས་100་འགྲོ་གི་ཡོད་མ་རེད་ད། ཁ་གཅིག་པུ་རེད། ཁ་ཙམ་རེད་ད། འདི་སྐྱབས་སུ་མཆི་ལབ་ཡ་དེ། འདི་སོ་སོ་ཧ་གོ་བྱེད་དགོས་རེད། འགན་འཁུར། དང་པོ་སོ་སོ་འགན་འཁྱེར་རེད་བ། བོད་ནང་ཡོད་ཤེས་རྒྱུ་ང་རང་ཚོ་ཤ་ཁྲག་གཅིག་པ་བོད་མི་ཚོ། ལུང་པའི་དོན་དག་སོ་སོ་རང་སྲོག་བློས་བཏང་དགོས་རེད། དོན་གཅོད་མི་རིགས་རིང་པོ་རྩ་ཆེན་པོ་དེ་བློས་བཏང་བྱེད་དགོས་རེད། ང་རང་ཚོ་སོ་སོའི་གི་རང་དབང་ལུང་པ་ཡོད་མཁན་ཚོ་སོ་སོའི་གི་བོད་པ་ཡིན་པ་ཟེར་བའི་འགན་དེ་འཁྱེར་ཐུབ་ཀྱི་ཡོད་མ་རེད། ཐ་ན་འདི་འཁྱེར་ཐུབ་ཀྱི་ཡོད་མ་རེད། ད་འདི་སྤྲད་ཐུབ་ཀྱི་ཡོད་མ་རེད། ད་འདི་ཆུང་ཆུང་འདི་སྤྲད་མ་གཏོགས་དེ་ང་རང་ཚོ་བློ་ཕམ་དང་སེམས་ཕམ་པའི་སྐད་ཆ་རེད། ད་འདི་ང་ཚོ་ཧ་གོ་བ་བྱེད་དགོས་རེད་ད། ང་རང་ཚོ་མི་མང་འགན་ག་རེ། མི་མང་འགན་དེ་ག་རེ་ཟེར་ན། ང་ཚོ་རྡོག་རྩ་གཅིག་སྒྲིལ་མཉམ་འབྲེལ་གཅིག་གི་ཡར་ལངས་ཡ་དེ་མཉམ་དུ་ལངས་ཤོག་ལབ་འདི་རེད། ང་ཚོ་དེ་ཆོལ་ཁ་གསུམ་མཉམ་དུ་ལངས་ཡ་གི་འདི་བསྟན་དགོས་རེད། འོ་འདི་སོ་སོའི་འགན་དེ་འཁྱེར་དགོས་རེད་ད། འདི་མ་འཁྱེར་དེ་དཔེ་བློ་ཕམ་པོ་རེད། དྲང་པོ་བཤད། འདི་ངེས་པར་དུ་ང་ཚོ་ཧ་གོ་བ་བྱེད་དགོས་རེད། སེམས་ཕམ་པོ་དང་བློ་ཕམ་པོ་རེད། དེ་ངའི་དཔྱ་ཁྲལ་བསྒྲགས་ཀྱི་དེ་དྲུག་འདུག་དེ་ཚང་མ་སྤྲད་ཡོད་ད། རྐང་གཅིག་མ་ཆད་པ་ཅིག་མི་དྲུག་སྤྲད་མ་གཏོགས་ཁེ་ཀུ་ཞིག་ཡོད་མ་རེད། སྒོར་མོ་500་600་ལོ་གཅིག་ལ་ཐེངས་མ་གཅིག་སྤྲད་ཡ་ལ་ཁེ་ཀུ་ཞིག་ཧ་ལས་ཡོད་མ་རེད། རེད་བ། སོ་སོའི་བོད་རྒྱལ་ཁབ་དོན་དག་ལ། རེད་བ། དེ་ཆུང་ཆུང་ཞིག་སོ་སོ་རང་དབང་ཡོད་རྒྱུ་བྱེད་མ་ཐུབ་པ་དེ། དེ་ང་ཚོ་ཚང་མ་ལ་ཡིན་གཅིག་མིན་གཅིག་སུས་ཀྱིས་ངས་ཞིབ་འཇུག་ཅིག་ལྟ་ག་ཡོང་ལ་བསྟན། ངས་ཚང་མ་བསྟན་དངོས་སུ། དེ་ལྟར་བསྟན་དགོས་ཡ་གལ་ཡོད་མ་རེད། ཕ་གི་རང་བཙན་ལ་དང་སྐལ་གྱི་མི་མང་གི་གཞུང་ནས་ཡ་གི་པེ་ཤ་བསྡུ་མཁན་སྐད་ཆ་དྲིས་དང་། ཁྲ་རེ་རེ་སྤྲད་ཡོད། ད་ལྟ་ཉི་མ་གཅིག་མ་ཆད་པ། དེ་འདྲས་ཡིན་རེད་བ། འདི་ཡིན་ཙང་འདི་གཙོ་བོ་ད་ངས་ཟེར་ག་རེ་ཟེར་ན། ད་འདི་སེམས་འཚབ་དང་ཤུགས་ཆེ་སོང་། དགོངས་དག་ཞུ་ཡ་ཡིན། ད་དེ་ཨ་ནི་ང་རང་ཚོ་ཚང་མ་ལོ། དེ་ད་གྲོས་ཚོགས་ནང་ལ་ཡ་ཕྱག་ལས་གནང་མཁན་སྤྱི་འཐུས་རྣམ་པ་ཚང་མ་ལོ་ཡ། ཨ་ནི་འགན་གཙོ་བོ་དེ་གས་དེ་ཨ་ནི་ང་རང་ཚོ་ཚང་མ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་བློ་གྲོས། ང་གུས་པ་ཀརྨ་བློ་གྲོས། ད་རེས་དེ་བརྙན་ཐུང་ཅིག་བཟོ་དགོས་ཁེལ་སོང་། བརྙན་ཐུང་དེ་ག་རེའི་སྐོར་ལ་ཡིན་ཞུས་ན། ད་རེས་ངས་ཀྱི་དེ་དཔྱ་ཁྲལ་ལག་དེབ་དེ་སྐོར་ལ་ཡ་ཅིག་བསམ་ཚུལ། ཁ་སང་ང་རང་དེ་སྲིད་སྐྱོང་སྐལ་དགེ་རེ་ཕེབས་ཡོད་སྐབས་དུ་ངས་དེ་བསམ་ཚུལ་དེ་ང་རང་རང་ཞུ་ཡས་བྱུང་སོང་། ཞུས་ཡིན་རེད་བ། སྐད་ཆ་དེ། ཨ་ནི་དེའི་སྐབས་ལ་ཡ་ད་ལྟ་ངས་ཀྱི་དེ། ང་རང་ཚོ་གི་གྲོས་ཚོགས་ཚོགས་ད་ཁོ་རང་ཚོ་ང་ཚོ་དེའི་མཚན་ལ་ཕ་གི་ཚོགས་དགོས་རེད་བ་ཞོགས་ཀས། འདི་ད་ལྟ་ངས་བལྟས་ཚར་ཟིན་རེད་བ། གྲོས་ཚོགས་ཚོགས་པའི་སྐབས་དེ་ལ་ཡ་འདི་ད་ལྟ་དཔྱ་ཁྲལ་སྐོར་ལ་ཡ་བསམ་འཆར་མང་པོ་ཞེ་ཅིག་འགྲོ་སོང་། བགྲོ་གླེང་མང་པོ་ཞེ་ཅིག་འགྲོ་སོང་རེད་བ། འདི་ག་ལ་གཅིག་ཚིག་གཅིག་གཉིས་ང་རང་གུས་པ་མི་མང་གི་ཐོག་ནས་ཡང་སོ་སོའི་གི་བསམ་ཚུལ་ཅིག་ཡང་ཞུས་ན་བསམ་སོང་རེད་བ། ཨ་ནི་ཡང་འདི་གཅིག་བྱས་ན་ཡང་གྲོས་ཚོགས་ནང་ཐུགས་ཕན་གསོ་ཐུབ་པའི་རེ་བ་ཡོད་བསམ་ཞུ་གི་ཡིན་རེད་བ། འདི་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་འདི་ང་རང་གི་གཙོ་བོ་འདི་ཞུ་ཡས་དེ་དཔྱ་ཁྲལ་སྐོར་རང་རེད། ཁ་སང་ང་ཡ་གི་སྲིད་སྐྱོང་སྐལ་དགེ་རེ་ཕེབས་དུས་ངས་དཔྱ་ཁྲལ་སྒང་རང་ཡ་བསམ་འཆར་ཞུས་ཡིན་རེད་བ། ད་ལྟ་གྲོས་ཚོགས་ནང་ལ་བསམ་འཆར་དེ་ག་རེ་སླེབས་འདུག་ཟེར་ན། དེ་དཔྱ་ཁྲལ་དེ་གི་དངུལ་དེ་ཕྱི་རྒྱལ་ཁག་ལ་ཡོད་དངུལ་སྤར་ཡས་དང་རྒྱ་གར་ལ་ཡ་དངུལ་སྤར་ཡས་ཀྱི་སྐོར་ལ་ད་ལྟ་གྲོས་ཚོགས་དེ་ནང་བགྲོ་གླེང་འགྲོ་བསྡད་ཀྱི་འདུག་རེད་བ། འདི་ཉན་དུས་ཙམ་པ་ནས་ང་རང་གིས་ནས་ཅིག་བལྟས་དུས་ཙམ་པ་ནས་ཅིག་ཞེ་དྲག་བློ་ཞེ་དྲག་མ་བདེ་མཁན་རེ་བྱུང་སོང་། གང་ཡིན་ཞུས་ན་རེད་བ། ཨ་ནི་ད་རྒྱ་གར་ཡོད་མཁན་ཚོ་མི་མང་ད་བོད་པ་ཕ་གི་རྒྱ་གར་བཞུགས་མཁན་བོད་པ་མང་པོ་ཡོད་རེད་བ། ཁོ་རང་ཚོ་ཚང་མ་ལོ་ཨ་ནི་གི་དཔྱ་ཁྲལ་དངུལ་ཡར་སྤར་ཡས་དེ་སྒོར་མོ་304་སྒང་ལ་ཡར་སྤར་ཡས་ཀྱི་སྤར་ཆ་བྱས་དེ་འདྲས་ཀྱི་གྲོས་ཚོགས་ནང་ལ་ཡར་བགྲོ་གླེང་འགྲོ་སོང་བ། དེ་འགྲོ་དུས་ཙམ་པ་ནས་ཨ་ནི་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱིས་ཁོ་རང་གིས་གསུངས་དུས་ཨ་ནི་དེ་ག་རེ་ཟེར་དགོས་རེད། 304་དེ་སྤར་ན་མ་འགྲིག་པ་གང་ཡང་མི་འདུག་གསུངས་སོང་། དེ་ངས་ཁོ་རང་ལ་རྒྱབ་སྐྱོར་ཞུ་གི་ཡིན། རྒྱུ་མཚན་ག་རེ་ཞུས་ན་རེད་བ། དེ་གང་ཡིན་ཟེར་ན་304་དེ་ལོ་གཅིག་ལ་ཐེངས་མ་གཅིག་མ་ཞིག་ཕུལ་དགོས་མ་རེད། 304་དེ་ལོ་གཅིག་ཐེངས་མ་གཅིག་ཐེངས་མ་གཅིག་དེ་ཨ་ནི་ཟླ་བ་གཅིག་ལ་ཡར་མར་བགོ་བཤའ་རྒྱག་འོང་ན་རྒྱ་གར་སྒོར་མོ་25་རེད། རྒྱ་གར་སྒོར་མོ་25་རེད་བ། ད་དེ་འདྲའི་ཅིག་ང་ཚོ་ད་བཙན་བྱོལ་ནང་ལ་ཡོད་བཤད་རྒྱུ་ད་བོད་པ་ཧ་ལམ་ད་ཅིག་ག་རེ་ཟེར་དགོས་རེད། ཁ་ལག་ཟ་རྒྱུ་མེད་པ་འཐུང་རྒྱུ་མེད་པ་དེ་འདྲའི་ད་ལྷག་མཁན་ཧ་ལམ་ཡོད་མ་རེད། ད་ང་ཚོ་བོད་པ་ནང་ལ་ཧ་ལམ་ཡོད་མ་རེད་ཟེར་ན་ལབ་ཆོག་གི་རེད་བསམ་གྱི་འདུག་རེད་བ། ཨ་ནི་ཉམ་ཐག་ཟེར་ན་ཉམ་ཐག་དེ་འདྲའི་གི་ཧ་ལས་པའི་ཐབས་སྐྱོ་དེ་འདྲའི་ཉམ་ཐག་ང་ཚོ་བོད་པའི་བཙན་བྱོལ་ནང་ཡོད་རེད་བསམ་གྱི་མེད། དྲང་པོ་བཤད་རེད་བ། ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཐུགས་རྗེ་བཀའ་དྲིན་གྱིས་རེད་བ། དེ་འདྲའི་དཀའ་ངལ་ཅིག་ཡོད་ན་ཏན་ཏན་ང་ཚོ་དེ་ཅིག་ཉམ་ཐག་ལ་ཕྱག་རོགས་རོགས་པ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། དྲང་པོ་བཤད་དེ་འདྲའི་གི་ཅིག་གི་ག་ལབ་དགོས་རེད། དེ་འདྲའི་གི་ད་ཁ་ལག་ཟ་རྒྱུ་མེད་པ་འཐུང་རྒྱུ་མེད་པ་དེ་འདྲའི་ཅིག་ཡོད་རེད་བསམ་གྱི་མི་འདུག་རེད་བ། ཨ་ནི་ཅིག་ད་ རྒྱ་གར་ལ་ཡོད་ཤག་ད་ཡར་རྒྱས་ནི་ཧ་ལས་པའི་ཡར་རྒྱས་འགྲོ་ཤག་ད་གཞིས་ཆགས་ག་པར་འགྲོ་ན། རྒྱ་གར་པའི་སྐོར་ཁང་པ་གཅིག་ལ་གཅིག་རྩིས་ཀ་རྐྱང་རྐྱང་རེད་ཤག་རེད་བ། ཨ་ནི་ད་ཧ་ལམ་སྦག་སྦག་བཏང་མཁན་མེད་མཁན་འདྲ་བོ་རེད་ཤག་མི་ཚང་མ་ལ་སྦག་སྦག་བཏང་མཁན་ཡོད་འགྲོ་འདུག་རེད་བ། ཨ་ནི་ནང་ལ་གཅིག་གི་ག་རེ་ཟེར་དགོས་རེད། ཤིང་གི་མེ་བཏང་ནས་ཁ་ལག་བཟོ་མཁན་ད་བོད་པ་ནང་ཧ་ལམ་གཅིག་གིས་བཏོན་ཡོད་ས་མ་རེད། ཚང་མ་གེ་སི་སི་ལིན་ཌར་དང་དེ་ཚོ་ཐབ་དང་དེ་འདྲའི་བེད་སྤྱོད་བཏང་ནས་ཡོད་དེ་ངས་རྐྱང་རྐྱང་རེད་ཤག་རེད་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་གཅིག་མཚམས་མཚམས་ཡང་གཅིག་ང་རང་ཚོ་བོད་པའི་དུ་རྒྱ་གར་ནང་སྲིད་ད། དེང་སང་ལྟད་མོ་མང་པོ་ལྟ་ཡ་འདུག་མི་དངོས་སུ་མཐོང་ཡ་འདུག་ལྡི་ལི་ཟ་ཁང་མགྲོན་ཁང་དེ་ཚོ་གཅིག་ལ་གཅིག་ཆེ་གོང་ཆེ་དེ་འདྲ་དེ་ངའི་བོད་པ་མི་རྐྱང་རྐྱང་རེད་ཤག་རེད་བ། ཨ་ནི་ཟ་ཁང་ནང་ཁ་ལག་གོང་ཆེན་པོ་དེ་འདྲ་ཟ་མཁན་བོད་པ་རེད་ཤག་རེད་བ། དེ་ད་མཐོང་ཡ་འདུག་བ། ཚང་མ་ང་ཚོ་མིག་མཐོང་གི་འདུག་ང་རང་ཁ་སང་རྒྱ་གར་ཕྱིན། རྒྱ་གར་ཕྱིན་དུས་ཙམ་པ་རེད། ང་རང་ཕྱི་རྒྱལ་ནས་མར་ཡོང་ན་པའི་རྒྱ་གར་གྱི་ཁ་ལག་ཟ་ཁང་རྫིག་པོ་དེ་འདྲ་རྐང་གཅིག་འགྲོ་མེད། དྲང་པོ་བཤད། ཁ་ལག་གཅིག་གི་སོ་སོའི་ནམ་རྒྱུན་རྒྱུན་དུ་ཁ་ལག་སྒོར་མོ་90་100་ཁ་ལག་བྱས་པ་དེ་འདྲ་ཟ་ཁང་ཕྱིན་རེད་བ། དེ་ནི་གོང་ཁེ་ཤོས་དེ་རེད་ཤག་རེད་བ། ཨ་ནི་རྒྱ་གར་དེ་ངན་དུ་སོང་ནས་དཀོན་མཆོག་སྒོར་མོ་500་600་1000་2000་3000་དེ་འདྲའི་ཁ་ལག་ཟ་མཁན་འགྲོ་མཁན་དེ་འདྲ་འདུག་རེད་བ། དེ་ཞུ་དུས་ཙམ་པ་ནས་ང་ཚོ་བོད་པ་ནང་ངས་ད་ང་རང་ཚོ་སྐྱོ་བོ་རེད་ཟེར་མཁན་ཧ་ལམ་ད་ཞེ་དྲག་མཐོང་མ་སོང་། དྲང་པོ་བཤད། དེ་ཡིན་དུས་ཙམ་པ་ནས་སྒོར་མོ་25ཞིག་ཟླ་བ་ལ་ཕུལ་མ་གཏོགས་གལ་ཆེན་པོ་ཞིག་མ་རེད་བསམ་གྱི་འདུག་རེད་བ། དེ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་འདུག་རེད་བ། སྒོར་མོ་300་4ཟེར་གལ་ཆེན་པོ་ཞིག་མ་རེད། ད་དྲང་པོ་བཤད་ད། ངས་ཕྱི་རྒྱལ་ཡོད་ཟེར་ངས་དེ་ཞུ་གི་མེད་རེད་བ། ད་ད་ལྟ་གཅིག་གིས་སྤྱི་འཐུས་གཅིག་གིས་གསུངས་སོང་། མི་གཅིག་ལ་300་4རེད། མི་ལྔ་དྲུག་བདུན་ཡོད་ན་སྒོར་མོ་2000་3000དེ་ལ་སླེབས་ཀྱི་ཡོད་རེད། བདེན་པ་རེད། ང་རེད། དངོས་གནས་རེད། དེ་ང་ལ་དེ་སླེབས་ཀྱི་ཡོད་རེད་བ། ང་རང་ལ་ང་ལ་མི་བདུན་ཡོད་རེད་བ། ང་ཚོ་མི་དྲུག་ང་ད་སྤྲད་དགོས་རེད། ད་སྤུ་གུ་ཆུང་ཤོས་དེ་ད་ཤོག་གུ་བཟོ་བསྡད་དགོས་རེད། དེ་མ་གཏོགས་གཞན་ཚང་མ་སྤྲད་ཡོད་རེད་བ། དེ་སླེབས་དུས་ང་ཚོ་ལ་དེ་འདྲ་སླེབས་ཀྱི་འདུག་ལོ་རེ་ལ་སྒོར་མོ་500་600དེ་འདྲ་བིལ་སླེབས་ཀྱི་འདུག་རེད་བ། དེ་དཔྱ་ཁྲལ་ག་ཅིག་ཕུལ་ཐུབ་པ་བྱེད་ཀྱི་ཡོད། གང་ལྟར་སོ་སོ་འགན་རེད་བ། ཕུལ་ཐུབ་པ་བྱེད་ཀྱི་ཡོད་དེ་རེད་བ། ལས་ཀ་ཐེབས་ཆག་བྱེད་མཁན། ང་ལས་ཀ་ཐེབས་ཆག་བྱེད་མཁན་ཅིག་རེད་བ། དེ་ངས་ཕུལ་ཐུབ་པ་བྱེད་ཀྱི་ཡོད་རེད་བ། གང་ཡིན་ཟེར་ན་འདི་ང་རང་ཚོ་རྩ་དོན། ང་རང་ཚོ་གཞུང་། ང་ཚོའི་འགན་མ་འཁྱེར་ན་སུས་འཁྱེར་གྱི་རེད་ཟེར་ན། ང་འགན་འདི་འཁྱེར་གྱི་ཡོད། མ་འཁྱེར་ན་ཞབས་འདྲེན་རེད་བསམ་ནས་ང་རང་བསམ་བློ་ག་དུས་ནས་དེ་བསམ་བློ་འཁྱེར་ནས་ང་རང་དཔྱ་ཁྲལ་དེ་ཕུལ་ཐུབ་པ་བྱེད་ཀྱི་ཡོད་རེད་བ། འདི་ཟེར་ནས་ད་ད་ལྟ་ཁ་ཤས་མང་པོ་ཞིག་འདི་ན་གསུང་གི་འདུག་ཕྱི་རྒྱལ་ལ་ཡོད་མཁན་དེ་དཔྱ་ཁྲལ་སྤར་དགོས་རེད་ཟེར་གྱི་མང་ཆེ་གསུངས་སོང་ར། འདི་སྤར་དགོས་རེད་ཟེར། སྤར་ཆ་མང་ཉུང་ཞིག་མ་གཏོགས་སྤར་དགོས་རེད་གསུང་མཁན་དེ་འདྲ་མང་པོ་བྱུང་སོང་ར། ངས་དེ་ཚོ་ལ་ཡག་པོ་ཅིག་དེ་གཅིག་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ཁྱེད་རྣམ་པ་དགོངས་པ་ཡག་པོ་བཞེས་དགོས་རེད། སྤར་ཆ་སྤར་དགོས་ཟེར་དེ་ལས་སླ་བོ་རེད། ལབ་པ་དེ་དཔེ་ལས་སླ་བོ་རེད། རེད་བ། ནས་དེ་དོན་དག་སྒྲུབ་པ་དེ་དཔེ་དཀའ་ལས་ཁག་པོ་རེད། ད་ལྟ་དགོངས་པ་ཡག་པོ་བཞེས་དགོས་རེད། ད་ལྟ་ཕྱི་རྒྱལ་ཁག་ཡོད་མཁན་དེ་ཚོ་70%གི་སྤར་ཆ་ད་ཕར་སྤར་ཡ་དེ་ཕར་བཞག་ཞུ་རེད་བ། དཔྱ་ཁྲལ་མ་ཕུལ་ནས་70%གི་དཔྱ་ཁྲལ་མ་ཕུལ་ནས་བཞུགས་མཁན་བསྡད་མཁན་མང་པོ་ཞིག་ཡོད་རེད་དེ། འདི་ངས་ག་རེ་ཟེར་ན་ཁ་སང་ངེད་ཀྱིས་ཞུ་ཡས་འདི་རེད། ད་ངས་ད་ལྟ་གཅིག་གིས་ད་སྲིད་སྐྱོང་དེ་ཕེབས་དགོས་ད། ང་ཚོ་མ་ཕུལ་མཁན་དེ་ཚོ་ཕུལ་ཐུབ་ཡས་ག་རེ་བྱེད་ཐུབ་ས་རེད། འོ་འདི་ངའི་སྐད་ཆ་བསམ་ཚུལ་འདི་རེད། ད་ཅིག་ཡག་ཞུ་ཡས་འདི་ང་རང་གི་བསམ་ཚུལ་འདི་རེད་བ། མི་ཚང་མ་ཕྱི་རྒྱལ་ཡོད་མཁན་ཚང་མ་ཕུལ་ཐུབ་ཡས་ཅིག་ག་འདྲས་བཟོ་ཐུབ་ས་རེད། རེད་བ། སྤར་རེད་ཟེར་དེ་ཁྱེད་རྣམ་པ་གིས་ཁྲིམས་ཅིག་བཟོས་ལས་སླ་བོ་རེད། ཅིག་བཟོས་གྲོས་ཚོགས་ཤིག་ནང་ཐག་ཆོད་སྤར་ཚར་རེད། ཐག་ཆོད་ས་ཡིག་ཅིག་བརྒྱབ་ཚར་ནས་སྤར་ཆ་ཁྲིམས་བཟོས་ཚར་རེད། རེད་བ། ཡིན་ནའི་སྤར་ཚར་ནས་རྗེས་ལ་ཕུལ་མཁན་ག་ཚོད་ཕུལ་མཁན་སུ་ཕུལ་གི་རེད། འོ་ད་ལྟ་ཕུལ་མཁན་བླ་མ་དཀོན་མཆོག་དྲང་པོ་དྲང་རྐྱང་སོ་སོ་ད་རྒྱལ་ཁབ་དང་ལུང་པ་དེ་ཚོ་ལ་བརྩི་བཀུར་བྱེད་མཁན་དེ་ཚོ་གི་ཕུལ་མཁན་20%ཡོད་རེད། ད་དེ་རང་ལ་ཡང་ཡང་ཁོ་རང་ཡང་ཕུལ་ཡས་ཐེ་བ་ཡང་ཕུལ་དགོས་ཆགས་དགོས་རེད། ད་ང་ཕུལ་སྤྲད་ཐུབ་མེད་ཟེར་ལབ་གི་མེད། ད་ངས་སྤྲད་ཡོད། 100%ནས་སྤྲད་ཀྱི་རེད། ངས་ག་ཚོད་ཡར་སྤར་སོང་སྤྲད་ཀྱི་རེད། གཞུང་གི་ཁྲིམས་འཁྱེར་གྱི་རེད། ངས་འགན་འཁྱེར་གྱི་རེད་བ། ཡིན་ནའི་ཡང་ང་རང་ཚོ་དགོངས་པ་དེ་རྒྱ་ཆེན་པོ་ཞིག་བཞེས་དགོས་རེད། ཨ་ནི་གཅིག་ག་ད་ད་ལྟ་གྲོས་ཚོགས་ནང་འདི་གཅིག་སྐད་ཆ་འདི་སླེབས་སོང་བ། ག་རེ་ཟེར་དགོས་རེད། མ་ཕུལ་མཁན་ཚོ་ལ་ཡང་མ་གཅིག་བཅག་ནས་ཡ་གཅིག་ཕུལ་ཨེགས་ཀིའུ་སི་འདྲ་བོ་ཞིག་འདི་གནང་རྒྱུ་ཡོད་མ་རེད། ཨེགས་ཀིའུ་སི་སྤྲད་རྒྱུ་ཡོད་མ་རེད། ད་མི་མང་སུ་གཅིག་ལ་གང་ཡིན་ཟེར་ན། མ་སྤྲད་མཁན་ཚོ་ལ་ཡ་ད་ཁྱོད་འདི་སྤྲད་ཐུབ་ཀྱི་མ་རེད། འུ་ཐུག་མདོག་དེ་འདྲའི་ག་དུས་ནས། སྤར་ཡས་མ་ཡིན་པ་ཅིག་ལ་ད་མ་ཕུལ་མཁན་ཚོ་ཕུལ་ཐུབ་ཡས་ཅིག་འདི་ངེས་པར་དུ་དགོངས་པ་བཞེས་དགོས། འདི་དངོས་གནས་གལ་ཆེན་པོ་རེད། མ་གཏོགས་གཅིག་གིས་གཞན་གཅིག་གིས་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་ཕུལ་མཁན་བླ་མ་དཀོན་མཆོག་ཕུལ་མཁན་དེ་ཚོ་པེ་ཤ་དེ་ཚུར་ལོག་གི་རེད། ལོག་གི་མ་རེད་བ། མ་རེད། ཁྲིམས་དང་སྒྲིག་གཞི་གཅིག་པ་འགྲོ་ན་དེ་འདྲའི་འགྲོ་ཞིག་འགྲོ་གི་མ་རེད། ཡང་དེ་འདྲའི་འདྲ་ཞུ་འདོད་བྱུང་སོང་། དེ་ཡིན་ཙང་སྤར་ཆ་སྤར་ཡས་དེ་རྒྱ་གར་ནས་ཡོད་ཆོས་དེ་ཡིན་གཅིག་མིན་གཅིག་སྤར་དགོས་རེད། 300་4དེ་ཁེ་གོ་ཞིག་མ་རེད། དྲང་པོ་བཤད། དེ་སོ་སོ་ང་རང་ཚོར་བ་རྣོ་པོའི་ཐོག་ནས་ཞུ་གི་ཡོད་རེད་བ། ང་རང་ཚོ་རྒྱ་གར་ནས་ཡོད་ཤེས་ཀྱི་དྲང་པོ་བཤད་ད། ད་ཉམ་ཐག་རྐང་གཅིག་སྟོན་ད། ངས་དྲང་པོ་བཤད། འདི་ཉམ་ཐག་རེད་ཟེར་གཅིག་སྟོན་ད། ཁང་པ་དེ་ནང་ལ་ཁོ་རང་ནང་ལ་ཐབ་ཡོད་རེད། གེ་སི་ཡོད་རེད། ཚང་མ་ཡོད་རེད། གེ་སི་སི་ལིན་ཌར་ཚང་མ་ཡོད་རེད། ཧ་ཡང་དུ་ཁྲག་ཁྲག་ཡོད་རེད། ཁ་ལག་ཟ་ཡ་པུ་ར་ཡོད་རེད་ད། ད་ཡིན་ནའི་སྒོར་མོ་25སྤྲད་ཐུབ་མ་ཐུབ་པའི་གི་ཉམ་ཐག་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཞིག་ཡོད་རེད། ད་དཀའ་ངལ་གཞན་དཀའ་ངལ་ཡོད་མ་རེད། རེད་བ། ཆུ་ག་ལ་ཆུ་ཚོད་ཡོད་མ་རེད། དྲང་པོ་བཤད་རྒྱ་གར་ནང་ལོགས་ལྟ་ད་དངོས་གནས་ཁོ་ར། མོ་ཊ་སྒོར་མོ་འབུམ་15་20མོ་ཊ་བཏང་ཡ་ཡོད་རེད། ཁང་པ་འབུམ་30་40ཁང་པ་བརྒྱབ་ཡོད་རེད། ད་ད་འདོད་ཅིག་གི་ཅིག་དུག་ལོག་དང་དེ་ཚོ་ད་བྱས་ནས་ཡར་མར་འཁྱམ་ཡས་དང་དེ་ཚོ་ག་ལ་དགོངས་པ་བཞེས་ད། སྒོར་མོ་25སྤྲད་མ་ཕོད་ག་ཡོད་རེད། ད་ལྟ་སྤྱི་འཐུས་རྣམ་པ་ཚང་མས་ཀྱི་འདི་པར་ཆས་འདི་ག་ལ་ཡ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། བློ་འཚབ་ར་ཞེ་པོ་གནང་གི་འདུག་ཅིག་གོང་ཆེ་ར་འདུག་འདི་གོང་ཆེ་འདུག་བློ་འཚབ་འདི་ངེད་ཀྱི་བསམ་ཚུལ་བྱུས་ན་མ་རེད། འདི་ག་རེ་ཟེར་ངའི་བསམ་བློ་བཏང་སྟངས་འདི་ལྟ་དུས་ཙམ་པ་ནས་ཁྱེད་རྣམ་པ་གི་དགོངས་པ་བཞེས་སྟངས་འདི་ད་ཉམ་ཐག་ལ་ཅིག་ཡ་ལ་འདི་ཉམ་ཐག་ལ་སྤྲད་ནས་ཨ་ནི་འདི་ཡ་གསུང་གི་ཡོད་འདྲ་བོ་འདུག་ར་བ། ཡིན་ནའི་ཉམ་ཐག་སུ་རེད་ཅིག་སྟོན་ད། ང་འདི་ཞུ་འདོད་བྱུང་སོང་། གྲོས་ཚོགས་ནང་ཅིག་སེམས་འཚབ་འདི་འདྲའི་ཉམ་ཐག་གི་སྤྲད་མ་ཐུབ་པའི་འདི་འདྲའི་སུ་སུ་ཡོད་རེད་ཅིག་བསྟན་རོགས་གནང་ཞུ་ཡས་ཡིན་ར་བ། འདི་ང་ཚོ་དགོངས་པ་བཞེས་དགོས་འདུག་ད་དངོས་གནས་ར་དྲང་པོ་བཤད་ཉམ་ཐག་སུ་ཡོད་རེད། ད་ག་རྒྱ་གར་ནང་ཉམ་ཐག་སུ་ཡོད་རེད། སྐྱོ་བོ་སུ་འདུག་ཅིག་བལྟས་ན་ད་རེད་བ། ཕུལ་མ་ཐུབ་མཁན་སུ་ཡོད་རེད། ད་ཕུལ་མ་ཐུབ་སྒོར་མོ་25། ཟླ་བར་སྒོར་མོ་25་ཕུལ་མ་ཐུབ་མཁན་ཡོད་རེད་ད། འདི་ཅིག་དགོངས་པ་བཞེས་དགོས་འདུག་ཞུ་ཡིན། ངས་རྐང་ཚོ་འདི་ད་ལྟ་འདི་གྲོས་ཚོགས་ཚོགས་བཞེས་རྒྱུ་འདི་སྐད་ཆ་འདི་ངས་རྐང་ཚོ་བི་ཌིའོ་མཉམ་དུ་བཞག་ཡོད། རྒྱུ་མཚན་འདི་ག་རེ་ཟེར་ན་ད་ལྟ་གྲོས་ཚོགས་ནང་ཚོགས་མཁན་ཚོ་ཁྱེད་རྣམ་པ་སྤྱི་འཐུས་རྣམ་པ་ཚང་མ་ལ་དགོངས་པ་ཡག་པོ་བཞེས་དགོས་འདུག་རེད་བ། ཨ་ནི་ཅིག་ང་རང་ད་རེས་ཡི་དེ་དཔྱ་ཁྲལ་དེ་སྐོར་ཁ་སང་ང་རང་ཕྱི་རྒྱལ་ཁང་དང་བླངས་ང་རང་རང་གི་དེ་དཔྱ་ཁྲལ་སྐོར་བསམ་ཚུལ་དེ་ཡར་ཞུས་ཡོད་རེད་བ། སྲིད་སྐྱོང་ལ། ད་ལྟ་མི་གཅིག་ལ་སྒོར་མོ་300་བྱེད་དུས་མི་བདུན་ལ་སྒོར་མོ་2100་ཆགས་ཀྱི་ཡོད་རེད། དེ་འདྲའི་མང་པོ་ཆགས་ཀྱི་ཡོད་པ་ཅིག་དགོངས་པ་བཞེས་དགོས་རེད། མི་བདུན་དེ་ཧྲག་ཧྲག་ཡོད་ན་ཁྱད་དགོས་ཀྱི་མ་རེད། དྲང་པོ་བཤད་ད། རེད་བ། ང་ལ་མི་བདུན་ཡོད། མི་བདུན་ལ་ང་རང་གི་སྒོར་མོ་དེ་དཔྱ་ཁྲལ་ཨ་རི་གི་དཔྱ་ཁྲལ་ཁེ་ན་ཌ་གི་ག་ཚོད་ཕུལ་ཡོད་དེ་ཚང་མ་སྤྲད་ཀྱི་ཡོད་རེད་བ། དེ་སྤྲད་ཡས་དེ་ང་གཅིག་གི་ལས་ཀ་འཇོན་པོ་དང་ངས་ག་ཚོད་རྐང་ཚོ་ཞུ་བའི་རྒྱུ་མཚན་ཤེས་དགོས་རེད། ང་ལས་ཀ་འཇོན་པོ་མེད། ཡོན་ཏན་མེད། ཐེབས་ཆག་མི་ཚང་ཉམ་ཆུང་ཡིན། འདི་ང་ཚོ་མི་བདུན་གྱི་དཔྱ་ཁྲལ་ཕུལ་ཐུབ་ས་ལ། ཨ་ནི་ང་ཚོ་ད་ཁེ་ན་ཌ་ནང་ཡོད་ཤོས་ད་ནཱས་ད་དེ་འདྲའི་དྲག་དྲག་བྱེད་མཁན་དེ་འདྲའི་མི་མང་པོ་ཡོད་རེད་བ་ལ། དཔྱ་ཁྲལ་མ་ཕུལ་མཁན། དེ་ཚོའི་རྩ་ནས་དཔྱ་ཁྲལ་ག་འདྲ་ཞིག་ཕུལ་ཐུབ་ཀྱི་ཡོད་མ་རེད། འདི་ག་ཅིག་བྱས་མང་ཞིག་རེད། མི་སྒེར་སོ་སོ་དེང་སང་སྤུ་གུ་ཡོད་མཁན་དེ་འདྲ་མི་འདུག་བ། བཟའ་ཚང་ཡིན་ན་བཟའ་ཚང་གཅིག་དང་སྤུ་གུ་གཅིག་རེད། མི་གསུམ་ག་ཅིག་ཕུལ་མ་ཐུབ་པ་ག་རེ་ཡོད་རེད། དྲང་པོ་བཤད་ད། ལས་ཀ་ནང་ནི་ལས་ཀ་གཉིས་གསུམ་དེ་འདྲ་བྱེད་ཐུབ་མཁན་དེ་འདྲ་འདུག་བ། དངུལ་སོ་སོ་སྒེར་གྱི་བཟོ་ཡས་དོན་དག་ལ། དེ་འདྲ་ཅིག་ཕུལ་མ་ཐུབ་གལ་མི་འདུག་བ། ད་གཙོ་བོ་དེ་ང་ཚོ་ག་རེ་ཟེར་ན་མ་ཕུལ་མཁན་ཚོ་ག་འདྲས་སེ་ཕུལ་ཐུབ་ཡས་ཚུར་བཟོ་ཐུབ་པ་བྱེད་དགོས་རེད། ད་ལྟ་དཔྱ་ཁྲལ་ཕྱི་རྒྱལ་ལ་ཡོད་མཁན་དཔྱ་ཁྲལ་སྤར་ཡས་པེ་ཤ་དེ་སྤར་ཡས་དེ་ད་ལྟ་སྤར་ཡས་དེ་སྔ་དྲགས་འདུག་ཞུ་འདོད་བྱུང་སོང་། ག་རེ་ཟེར་ན་དང་པོ་སྤྲད་མཁན་མ་སྤྲད་མཁན་70%་ཡོད་རེད། འདི་སྤྲད་ཡས་བཟོ་དགོས་རེད། འདི་གལ་ཆེན་པོ་རེད། རེད་བ། འདི་ཡག་པོ་ཆགས་སོང་ན་དེ་ནས་ཡར་སྤར་ཆ་ཡར་སྤར་ཡས་ཀྱི་དགོངས་པ་ག་རེ་བཞེས་ན་འགྲིག་གི་རེད། མ་འགྲིག་པ་གང་ཡང་ཡོད་མ་རེད་ཞུ་འདོད་བྱུང་སོང་། གཙོ་བོ་ངས་ད་རེས་དཔྱ་ཁྲལ་སྐོར་སྐད་ཆ་འདི་བཤད། ག་ཟེར་ན་ཁ་སང་ང་རང་བསམ་ཚུལ་བཤད་ཙང་འདི་ད་རེས་གྲོས་ཚོགས་ནང་སྐད་ཆ་འདི་སླེབས་དུས་གྲོས་ཚོགས་ནང་གི་སྤྱི་འཐུས་རྣམ་པ་གི་དགོངས་པ་བཞེས་སྟངས་དེ་བལྟས་འོང་དུས་ཏོག་ཙམ་བློ་ཕམ་པོ་ར་བྱུང་སོང་། དེ་ཡིན་ཙང་ཨ་ནི་ཁྱེད་རྣམ་པ་ཚང་མ་ལོ་སོ་སོ་གི་དཔྱ་ཁྲལ་འདི་ད་ལྟ་རྒྱ་གར་ནང་ཡོད་བཞུགས་མཁན་ཚོ་བོད་པ་ཚོ་གི་ད་ད་ལྟ་བར་དུ་ཨ་ནི་བོད་གཞུང་ནས་ཡར་ད་ཅིག་ཡར་མར་ཅིག་ཞུ་ཡས་ད་ཚང་མ་བོད་གཞུང་གི་ནང་ནས་བཀའ་དྲིན་གྱི་བླ་ན་གི་དེ་འདྲའི་ཕྱིན་ཐོབ་ནས་ད་ལྟ་བར་དུ་བེད་སྤྱོད་བཏང་ཡོད་རེད། ད་ད་ལྟ་སོ་སོ་གི་སྒེར་གྱི་ཐོག་ནས་ཨ་ནི་སོ་སོ་གི་བོད་ཀྱི་རྩ་དོན་ལ་ཡ་ཨ་ནི་ཅིག་ག་རེ་ད་ཕན་ཐོགས་པའི་ལས་ཀ་ད་དེ་ཆུང་ཆུང་སྒོར་མོ་25་ཟླ་བ་ལ་ཕུལ་མ་ཐུབ་ན་བློ་ཕམ་པོ་རེད། དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་འདི་གཅིག་དང་མཉམ་དུ་ལ་ཨ་ནི་ད་ལྟ་འདི་ད་སྤྱི་འཐུས་རྣམ་པ་ཚོ་ད་ལྟ་ཅིག་ག་ལབ་དགོས་རེད། སྤྱི་འཐུས་རྣམ་པ་ཚོ་ཚང་མ་ལོག་གི་སྤྱི་འཐུས་ཀྱི་འགྲོ་སྟངས་འགྲོ་ལུགས་འདི་ངེས་པར་དུ་ཡག་པོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་འདི་ནས་བལྟས་བསྡད་དུས་ཙམ་པ་ནས་ཁ་ཤས་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་འགྲོ་སྟངས་དང་དེ་ཚོ་ཏག་ཏག་ཡག་པོ་ཤེས་ཀྱི་ཡོད་ས་མ་རེད། ལོ་ཆུང་བ་དེ་ཚོ་རེད་ཤག་མང་ཆེ་མ་ཤེས་མཁན་འདྲ་བོ་དེ། དེ་ཡིན་ཙང་ལོ་ཆུང་བ་དེ་ཚོ་ཏོག་ཙམ་དགོངས་པ་བཞེས་དགོས་འདུག་ཨ་ནི་ཅིག་གི་ད་སོ་སོའི་སྤྱི་འཐུས་ལངས་ཚར་རེད། སྤྱི་འཐུས་ནང་ཚུད་ཚར་དུས་སྤྱི་འཐུས་ཀྱི་འགྲོ་སྟངས་འགྲོ་ལུགས་དེ་ཡིན་གཅིག་མིན་གཅིག་ཤེས་མཁན་དཔེ་གལ་ཆེན་པོ་རེད། ཁྲིམས་ཤེས་དགོས་རེད། ཁྲིམས་ཤེས་ན་ཨ་ནི་ག་རེ་ཡིན་ནའི་སོ་སོ་ཕར་བཤད་ཡས་ཀྱི་ཨ་ནི་དོན་དག་དེ་འགྲུབ་ཡས་ཡོད་རེད། ཁྲིམས་སོ་སོ་གི་རྩ་ཁྲིམས་དེ་མ་ཤེས་ན་སོ་སོ་གང་བྱུང་མང་བྱུང་རང་རང་ཤང་ལ་སྐད་ཆ་དེ་འདྲ་བཤད་སོང་ན་ཨ་ནི་སྤྱི་ཚོགས་ནང་བརྡབ་གསིག་ཐེབས་ཡས་རེད། དེ་འདྲ་རེ་ཞུ་འདོད་བྱུང་སོང་། ད་ལྟ་དེ་གྲོས་ཚོགས་འགྲོ་བའི་སྐབས་དུས་ཙམ་པ་ནས་ཨ་ནི་ཕར་ཚུར་ཡ་ཅིག་གི་བགྲོ་གླེང་སྤྱི་འཐུས་རྣམ་པ་ཚོ་གི་བགྲོ་གླེང་དེ་གཙོ་བོ་ང་རང་ཚོ་རྩ་དོན་དང་དེ་འདྲའི་སྒང་ལ་ཡ་ཅིག་སྤྱི་པ་ལ་ཕན་ཐོགས་ཡ་དང་གཞུང་ལ་ཡ་ཅིག་ཡར་རྒྱས་བཏང་ཐུབ་པའི་དེ་འདྲའི་སྒང་ལ་དགོངས་པ་དེ་རྒྱ་ཆེ་བཞེས་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བྱང་ཨ་རི་ཟེར་ཡ་དེ་ང་ཚོ་བྱང་ཨ་རི་གི་དེ། ང་ཚོ་བྱང་ཨ་རི་ཟེར་ཡ་དེ་ས་ཆ་དེ་ཁེ་ན་ཌ་དང་ཨ་རི་གཉིས་ཆ་ལ་ཚུད་བསྡད་ཀྱི་ཡོད་དུས་ཙམ་པ་ནས་ང་ཚོ་ཁེ་ན་ཌ་ཟེར་ཡ་དེ་ལུང་པ་ལོགས་ཀ་ཞིག་བཏོན་མེད་དུས་ཙམ་པ་ནས་ཨ་ནི་དངུལ་གྱི་དེ་དཔྱ་ཁྲལ་སྒོར་མོ་96་དེ་ཨ་ནི་ང་ཚོ་བྱང་ཨ་རི་གི་གླ་ཕོགས་ང་ཚོ་རག་གི་ཡོད་མ་རེད། ང་ཚོ་ལ་ཁེ་ན་ཌ་གི་གླ་ཕོགས་རག་གི་ཡོད་རེད། དེ་ཙང་ང་ཚོ་གི་སྒོར་མོ་96་ཕུལ་གི་མེད་ཞུ་གི་ཡོད་མ་རེད། སྒོར་མོ་96་དེ་ཕུལ་གི་ཡིན། སྤྲད་དེ་ང་རང་ཚོ་སོ་སོ་ལ་གླ་ཕོགས་ག་རེ་རག་པའི་དེ་དངུལ་རྩ་དེ་ང་ཚོ་ཡར་ཕུལ་བྱས་ན་འགྲིག་གི་རེད་འགྲིག་གི་མ་རེད། ང་འདི་ད་ག་སེ་ངས་འདི་ཁ་སང་ངས་དེ་འདྲའི་ཞུ་ཡས་བྱུང་ལབ་ཡས་བྱུང་སོང་། དེ་སྲིད་སྐྱོང་ལ་ཨ་ནི་དེ་འདྲ་རེད། ཨ་ནི་དེ་ཡིན་ཙང་ཨ་ནི་ད་ག་ལབ་དགོས་རེད། ཅིག་གི་ཡང་དེ་འགྲིག་གི་ཡོད་མ་རེད་ཟེར་ན་126་ཕུལ་དགོས་རེད་ཟེར་ན་126་ང་ད་ལྟ་ཁ་སང་ན་ནིང་ལོ་126་ཕུལ་ཡོད་དེ་འགོ་ཚུགས་ཚར་རེད། ཕུལ་ཚར་རེད་བ། དེ་ཡིན་ཙང་ཡིན་ནའི་ཡང་ཅིག་དགོངས་པ་ཡག་པོ་བཞེས་དགོས་འདུག་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་96་ཕུལ་གྱི་ཡོད་མ་རེད། 126་ཡར་སྤར་སོང་ན་ད་དུང་དེ་ལས་ཕུལ་མཁན་དེ་ཉུང་རུ་འགྲོ་བའི་ཉེན་ཁ་ཡོད་རེད་བ། དེའི་སྐོར་ནས་སེམས་འཚབ་ཐོག་ནས་ངས་ཞུས་ཡིན་རེད་བ། དེ་ཡིན་ཙང་ང་རང་ཚོ་ཅིག་ག་ལབ་དགོས་རེད། ད་ཕྱི་རྒྱལ་ཡོད་མཁན་ཚང་མ་ལོ་སོ་སོ་གི་ཅིག་ག་ལབ་དགོས་རེད། རྩ་དོན་དང་དེ་འདྲའི་བགྲོ་གླེང་དང་ཅིག་གི་མ་རྩ་མང་པོ་རྒྱག་པ་ལས་སོ་སོ་གི་འགན་དེ་དང་པོ་དཔྱ་ཁྲལ་ཕུལ་ཡ་དེ་སོ་སོའི་འགན་རེད། དེ་སོ་སོ་གི་འགན་ཆུང་ཤོས་ཅིག་ད་འདི་རེད། འགན་གཅིག་མ་ཞིག་འཁྱེར་དགོས་མ་རེད། འདི་འགན་འདི་ད་སོ་སོས་འཁྱེར་ཐུབ་པ་བྱེད་དགོས་རེད། འདི་ཕྱི་རྒྱལ་མ་འཁྱེར་མཁན་དཔེ་མང་པོ་ཡོད་རེད། དེ་ཚོ་ཨ་ནི་སོ་སོས་འགན་ཕུལ་ཡ་འདི་ཡ་འགན་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་གྲོས་ཚོགས་ནང་ལོགས་ཡ་ཅིག་གི་ག་རེ་ཟེར་དགོས་རེད། སྤྱི་འཐུས་རྣམ་པ་ཚང་མ་ལོག་ཕར་ཚུར་ཨ་ནི་འཆམ་པོ་བྱས། རྩ་དོན་སྐོར་ལ་ཡ་ཕར་ཚུར་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན་རེད་བ། ཨ་ནི་ཅིག་ཕར་ཚུར་ཅིག་དགའ་མ་དགའ་བ་ཐོག་ནས་ཨ་ནི་ལས་རིམ་རྣམ་གཞག་འདི་ཡར་འཁྱེར་བྱས་ཨ་ནི་བེད་སྤྱོད་གཏོང་སྟངས་ནོར་བ་དེ་འདྲ་ བཏང་གི་འདུག་བ། ད་ལྟ་ལོ་ཆུང་ཆུང་དེ་འདྲ་འདུག་བ། ད་ལྟ་ཁ་ཤས་ཅིག་དེ་འདྲས་ཤེས་སོང་བ། ལས་རིགས་རྣམ་གཞག་མགོ་མ་ཚོས་ན་དེ་བློ་ཕམ་པོ་རེད་བ། དེ་ཙང་ལས་རིགས་རྣམ་གཞག་མགོ་ཚོས་དེ་དཔེ་གལ་ཆེན་པོ་རེད། སོ་སོ་ག་ལ་ག་རེ་བསམ་ཚུལ་ཡར་སྤུངས་ཡོད་ན་འདི་ཡར་ཚོགས་གཙོ་ལ་ཡར་སྟངས་འཛིན་གནང་དགོས་འདུག་མ་གཏོགས་སྤྱི་འཐུས་ཐད་ཀར་ཁ་ཐུག་ཞུ་ཡ་མི་འདི་ད་ལྟ་འདི་ཕྱིར་ང་ཏེས་ཅིག་ག་ལ་འོ་རེད། སྐུ་ཞབས་རྣམ་པ་ཚོ་ལ་ཡང་ང་སྤྱི་འཐུས་ཀྱི་སྐུ་ཞབས་རྣམ་པ་ཚོ་ལ་ཏེས་ང་རང་གི་རྒྱབ་སྐྱོར་ཡོད། གང་ཡིན་ཟེར་ན། སྐུ་ཞབས་རྣམ་པ་ཚོ་ཚང་མ་ལོག་གི་ག་རེ་ཟེར་དགོས་རེད། བོད་ཡུལ་གྱི་ད་ལྟ་གཞུང་གི་ཁྲིམས་དང་རྩ་ཁྲིམས་དེ་ཚོ་ཡག་པོ་ཞེ་པོ་ཅིག་གསལ་བོ་ཅིག་ཡར་ཀློག་ནས་ཨ་ནི་དེ་ཚོ་གི་ཡར་ལ་སོ་སོ་གི་ཨ་ནི་འགན་ཡག་པོ་འཁྱེར་ནས་ཨ་ནི་མ་དྲི་བ་དེ་ཚོ་བསྐུར་གི་འདུག་དྲི་བ་བསྐུར་རྒྱུ་དེ་ཚོ་ངེད་ཀྱི་སྡུག་ཅག་གས་མཐོང་མ་སོང་། དྲང་པོ་བཤད། སོ་སོ་རྩ་དོན་དང་དེ་འདྲ་རང་རེད་ཤག་ཁ་སང་ངས་ཉི་མ་ཁ་ཤས་ཤིག་བསྟན་ཡོད་རེད་བ། ཁོང་རྣམ་པ་ཚང་མ་ལོ་སོ་སོ་གི་ཨ་ནི་ཁྲིམས་དང་སྒྲིག་གཞི་ཏག་ཏག་ཅིག་ག་ལ་ཡག་མ་ཨ་ནི་བཅའ་ཁྲིམས་དེ་ཚོ་ཀློག་ནས་མ་གསལ་བཤད་བྱེད་ཀྱི་འདུག་འདི་དངོས་གནས་ངས་ཡག་པོ་ཞིག་མཐོང་སོང་། ངས་སྡུག་ཅག་ལས་བསམ་གྱི་མི་འདུག་རེད་བ། དྲང་པོ་བཤད། དགེ་སློང་རྣམ་པ་ཁོང་རྣམ་པ་ཡིན་ན་པའི་ཚང་མ་ལོ་སོ་སོ་སྒེར་དོན་ནམ་ཡང་ངས་བསམ་གྱི་མེད་རེད་བ། སྒེར་དོན་རེད་ཟེར་ནས་བསམ་གྱི་མེད། ཕྱོགས་ཞེན་ཡིན་ནས་ནམ་ཡང་ངས་དྲན་གྱི་མེད། ཁོང་རྣམ་པ་ཕྱོགས་ཞེན་རེད་བསམ་ནས་དྲན་གྱི་མི་འདུག་རེད་བ། ཨ་ནི་ཁོང་རྣམ་པ་དངོས་གནས་ཀྱི་ལྷག་བསམ་རྣམ་དག་གིས་སོ་སོ་གི་བོད་ཀྱི་རྩ་དོན་དོན་དག་ལ་ཕྱག་ལས་གནང་མཁན་ཅིག་རེད་བསམ་ང་རང་ཡང་ཡིད་ཆེས་དང་བློ་གཏད་ཡོད། འདི་དགེ་སློང་རྣམ་པ་ཚང་མས་ཀྱི་ཨ་ནི་འདི་ང་རང་ཡིད་ཆེས་དེ་ཡོད་པ་ནང་བཞིན་ཁྱེད་རྣམ་པ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་གསུང་འོག་ལ་ཡ་ཨ་ནི་ཅིག་ཕྱག་ལས་ཡང་དག་པ་ཞིག་གནང་བར་ཤོག་སྨོན་ལམ་ཡོད། ཨ་ནི་འདི་རེད། གཙོ་བོ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཨ་དགོངས་ཡ་མེད་པ་བཟོ་དགོས་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཐུབ་པ་ཅིག་ཁྱེད་རྣམ་པ་གི་ཚང་མས་ཀྱི་འགན་ཡོད་རེད། ཡོང་དགོས། ཨ་ནི་སྤྱི་འཐུས་རྣམ་པ་ཚོ་གྲོས་ཚོགས་དེ་འགན་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མས་ལོག་གི་ཨ་ནི་ཕར་ཚུར་ཅིག་ག་རེ་ཟེར་དགོས་རེད། ཚང་མ་ཕར་ཚུར་ཅིག་གི་ད་ཅིག་གི་ཕ་གཅིག་མ་གཅིག་གི་སྤུན་ཀྱག་གི་འདུ་ཤེས་ནང་བཞིན་བྱས་ཨ་ནི་ཁྱེད་རྣམ་པ་ཚོ་ཕར་ཚུར་བགྲོ་གླེང་གནང་དགོས་རེད། འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ཁྱོད་དང་ང་ཟེར་ཏེ་སྐད་ཆ་འདི་ཚོ་ག་ལ་འགྲོ་སོང་ན་ང་རང་ཚོ་ལས་ངན་པ་མི་མང་ང་རང་ཚོ་ཚང་མ་ལ་ཡང་དཀའ་ངལ་ཆེན་པོ་ཡོང་གི་རེད། དེ་འདྲ་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་60་ཕེབས་འགྲོ་གི་ཡོད་རེད། དགུང་ལོ་88་ཕེབས་འགྲོ་གི་ཡོད་རེད། ད་དགོངས་པ་བཞེས་དགོས་རེད་བ། རྒྱལ་བ་རིན་པོ་ཆེ་ཞལ་མཇལ་ད་རེད་བ། ད་དགུང་ལོ་60་བར་དུ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་བ། ང་འགྲོ་བའི་སྐབས་དུ་བློ་བདེ་བོ་ཅིག་འགྲོ་བཅུག་རོགས་བྱེད་གསུང་གི་འདུག་བ། འདི་ང་ཚོ་སེམས་པར་དྲན་དགོས་རེད། གྲོས་ཚོགས་འདི་གལ་ཆེ་ཤོས་ཆགས་དགོས་རེད། ཁྱེད་རྣམ་པ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཐུགས་ཕམ་ཡ་དེ་འདྲའི་ཕྱག་ལས་དེ་འདྲ་མ་གནང་རོགས་བྱེད་ཟེར་འབོད་ཀྱི་ཡིན། ཨ་ནི་ཚང་མས་ལོག་གི་ཨ་ནི་སོ་སོ་གི་རྩ་དོན་འགན་འཁྱེར་བའི་ཐོག་ནས་ཕྱག་ལས་ལྷག་བསམ་རྣམ་དག་གནང་རོགས་གནང་ཞུ་ཡ་ཡིན། མཐའ་མ་དེ་འདྲའི་འདྲ་ཞུ་ཡ། ཨ་ནི་ངེད་ཀྱིས་ད་ལྟ་སྐད་ཆ་བཤད་བྱས་ཡོད་དུས་ཚོད་ལ་མ་འགྲིག་པ་དེ་འདྲ་བྱུང་ན་དགོངས་དག་ཐུགས་བདེན་ཞུ་གི་ཡིན། ད་ང་རང་ཚོ་རྩ་དོན་ལ་གནོད་སྐྱེལ་གྱི་འདུག་ངས་དགོངས་དག་ཞུ་གི་ཡིན་རེད་བ། གལ་ཆེན་པོ་རེད། ང་རང་ཚོ་རྩ་དོན་ལ་ཕན་ཐོགས་པའི་ལས་ཀ་བྱེད་དགོས་རེད། ག་རེ་ཡིན་ན་ལས་ཀ་བཟང་པོ་ལས་ཀ་ཡག་པོ་ཞིག་ང་ཚོ་གྲུབ་ཐོག་བྱེད་དགོས་རེད། དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ང་རང་ཚོ་གང་མགྱོགས་མྱུར་དུ་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་བོད་ལ་སྐྱིད་པའི་ཉི་མ་ཤར། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ལྟ་ངས་དེ་བརྙན་ཐུང་དེ་གྲོས་ཚོགས་ཀ་བལྟས་པ་དང་ལམ་སང་ཚན་པ་ཟིན་པ་མ་སོང་ལམ་སང་ཅིག་བརྙན་ཐུང་བཟོ་ཁྱེད་ཚོ་དགོངས་དག་ཞུ་ཡིན། སོ་སོ་ཅིག་གིས་སོ་སོ་གི་དོན་དག་སོ་སོ་བོད་ཀྱི་དོན་དག་ལ་ཡང་སོ་སོ་ང་ཚོ་ཁ་གི་ཐོག་ནས་བཤད་དགོས་རེད་བ། ང་ཚོ་བོད་ཀྱི་རྩ་དོན་དོན་དག་བོད་རྒྱལ་ཁབ་དོན་དག་ལ་ཤ་ཁྲག་གཅིག་པ་དོན་དག་ལ་གཅིག་སོ་སོ་ལུང་པ་དོན་དག་ལ་ག་རེ་གཅིག་བྱེད་ཀྱི་ཡིན། བོད་ནས་ཤ་ཁྲག་གཅིག་པ་སོ་སོ་གི་ལུང་པའི་དོན་དག་ལ་སོ་སོ་སྲོག་བློས་བཏང་འདུག་གོ་རེད། ང་ཚོ་སོ་སོ་ད་བཙན་བྱོལ་ནས་ཡོད་ཆོག་རང་དབང་ལུང་པ་ཡོད་མཁན་བོད་པ་ཚང་མ་ལོག་གི་སོ་སོ་བོད་ཀྱི་རྩ་དོན་དོན་དག་ལ་སོ་སོ་གི་རྒྱལ་ཁབ་དོན་དག་ལ་རང་བཙན་ལག་དེབ་པེ་ཤ་ཐེབས་ཆག་ཅིག་སོ་སོ་གི་དེ་གཅིག་པོ་ཅིག་ད་སོ་སོ་བོད་ཀྱི་རྩ་དོན་དང་ལས་ཀ་ཞིག་བྱེད་དགོས་འདི་སོ་སོ་སྒེར་སོ་སོ་གི་བྱས་ཏེ་བྱེད་ཐུབ་ཀྱི་མི་འདུག་བ། དེ་ང་ཚོ་ག་ཅིན་བྱེད་ཐུབ་ཀྱི་མ་རེད། སོ་སོ་ལུང་པའི་དོན་དག་ལ་ཡ་ད་དེ་འདྲས་ཅིག་ང་རང་ཚོ་དཔྱ་ཁྲལ་དེ་ང་སྤྲད་ཡིན་ལབ་ཡ་སོ་སོ་ལ་ངེས་པར་དུ་དགོངས་པ་བཞེས་ཐུབ་པ་བྱེད་དགོས་རེད་བ། དེ་འདྲས་ཅིག་སོ་སོ་ལ་བསམ་བློ་མ་འཁོར་ན་ང་ཚོ་བོད་ཀྱི་རྩ་དོན་དང་བོད་ཀྱི་རྒྱལ་ཁབ་དང་དེ་འདྲས་སྒང་ལ་ཅིག་ང་ཚོ་ཕར་ཚུར་བགྲོ་གླེང་བྱེད་མ་བྱེད་གལ་ཡོད་མ་རེད་ད། དང་པོ་ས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 ོ་འགན་དེ་འཁྱེར་དགོས་རེད། རེད་བ། སོ་སོ་རྩ་དོན་དང་སོ་སོ་རྒྱལ་ཁབ་དོན་དག་ལ་སོ་སོ་རང་བཙན་ལག་དེབ་དེ་སོ་སོ་ངས་དེབ་ལྗང་ཁུ་འདུག་བསྟན་དགོས་རེད། འདི་ང་ཀརྨ་བློ་གྲོས་འདི་ང་བོད་པ་ཡིན་ཟེར་དེ་སྟོན་དེ་འདི་རེད། འདི་སོ་སོ་ཆ་ཚང་ཏག་ཏག་ཞིག་བསྟན་མེད་ན་སོ་སོ་བོད་པ་ཡིན་པའི་ཆགས་ཀྱི་ཡོད་མ་རེད། བོད་པའི་འགན་འཁྱེར་གྱི་ཡོད་མ་རེད། ཁ་རྒྱག་པ་བཤད་རྒྱ་འདྲ་དྲ་རྒྱ་འདྲ་མ་འདྲ་བཤད་མ་ཤེས་ཅི་གང་ལྷག་ཡོད་མ་རེད། སོ་སོ་དེབ་ལྗང་ཁུ་དེ་བསྟན་ཡོད་མེད་ན།